ད་ལྟ་ཀེམ་པས་ལ་སླེབས་ཏེ་སི་ཊན་ཕོར་ཌི་གི་ཅི་ར། སི་ཊན་ཕོར་ཌི་ལ་འདི་རེད་ཤག་ག་རེ། སྤུ་གུ་དེ་ཚོ་ཚང་མ་པོར་ཊ་ལེན་ནས་དཔེ་མང་པོ་འདུག་ད། Good job Portland. ཊི་བེ་ཊན་སྤུ་གུ་དེ་ཚོ་བོད་པ་སྤུ་གུ་དེ་ཚོ་པོར་ཊ་ལེན་ནས་མང་པོ་འདུག་ཨ་ནི་ང་ནི་ཕློ་རི་ཌ་སླེབས་ཀྱི་འགྲོ་ཚོ་ལས་སོ་སེག་ཤན་གཅིག་ལ་ར། དཔེ་ཆེན་པོ་འདུག་སི་ཊན་ཕོར་ཌི། You see that? It's super duper big. ད་ང་ཚོ་སི་ཊན་ཕོར་ཌི་སླེབས་ཡོད། ད་དེ་པཱརཀ་འདྲ་བོ་ཅིག་འདུག་འདིའི་མིང་ལ་སི་ཊེ་ཅུ་གར་ཌེན་རེད་ཤག་དེ་སི་ད་པཱམ་ཊི་རི་རང་ལ་ཀར་བྱས་ཤག་ཁོང་ཚོ་གིས། ད་བོད་པ་སྤུ་གུ་འདི་ནས་ཐོན་མཁན་དཔེ་མང་པོ་ཡོད་རེད་དོ། ང་ཚོ་བོད་པ་སྤུ་གུ་དེ་ཚོ་ཨ་ནི་ཁོ་རང་ཚོ་གི་ཀ་ལབ་འདྲ་བོ་ཅིག་ཡོད་ས་རེད། སྤུ་གུ་དེ་ཚོ་ར་ཨ་ནི་ཀོ་ལེཇ་ག་འདྲ་སེ་ཨེ་པ་ལའི་བྱེད་དགོས། བོད་རིགས་བོད་ག་རེ་ང་ཚོ་ཚོགས་པ་དེ་ཚོ་ལ་འབྲེལ་བ་བྱས་ནས་ཁོང་ཚོ་གི་ར་སི་ཊུ་ཌེན་ཊི་ཨེ་ཌི་ག་འདྲ་སེ་ལེན་དགོས་དེ་འདྲ་ཚང་མ་ཡོད་རེད་གསུང་གི། ད་དེ་པཱརཀ་བྱས། ང་ཚོ་སི་ཊན་ཕོར་ཌི་ལ་སྐོར་ར་རྒྱག་དེ། དེ་ཨ་ནི་ཁོང་ཚོ་གི་ཀེམ་པས་ལ་བསྡད་ས་དེ་འདྲ་དེ་འདྲ་འདུག་རུམ་ཤེར་བྱས་ནས་བཞུགས་ས་དེ་འདྲ་མཉམ་དུ་འདུག་འདུག་ཁོང་ཚོ་ས་ཆ་སྐྱིད་མདོག་ཁ་པོ་བྱས། ཨ་ནི་སྤུ་གུ་དེ་ཚོ་གི་དེ་བསྡད་ས་རེད་འདུག་རུམ་ཤེར་བྱས་ནས་བསྡད་མཁན་བྱས། ཨ་ནི་དེ་སའི་ཀལ་དང་ཚང་མ་འདུག་འདུག་ཨོ་ཁེ། འདི་ག་རེ་བས། སི་ཊན་ཕོར་ཌི་གི་ཨིན་ཇི་ནི་རིང་ཀུ་ཝ་ཌི། ཨོ་ཀུ་ཝ་ཌི་རེད་འདུག་ཨིན་ཇི་ནི་རིང་ཀུ་ཝ་ཌི་རེད་ལགས་སོ། དེ་ཕའུན་ཊེན་དཔེ་མང་པོ་ཡོད་རེད་ལབ་ཀྱི་འདུག་ཨ་ནི་ཕའུན་ཊེན་དེ་ཚོ་ལ་ཆུ་རྒྱག་ན་འགྲིག་གི་འདུག་གཡོན་གྱི་ས་ཆ་ཆེ་དྲགས་ནས་ར། གཡོན་གྱི་ཁང་པ་དེ་ཚོ་དཔེ་གོང་ཆེན་པོ་ཆགས་ཡོད་ལ། ཚང་མ་སི་ཊན་ཕོར་ཌི་གི་ཉོས་ཉོས་ཉོས་བྱས་ནས་ར། ད་དེ་ནས་ཕར་ལ་འཛུལ་ཡ་ཡིན་འདུག་སི་ཊན་ཕོར་ཌི་གི་ཊུར་ཟེར་རོ་ན། རེད་ར། ད་ལ་ཨིན་ཇི་ནི་རིང་ཀམ་པིའུ་ཊར་སའེན་སི་དང་དེ་ཚོ་ལ་རེ་མང་པོ་བསྡད་དེ་འདྲ་བསྡད་ཚོ་བ་ར། ཁ་ཆེ་སའིཌ་ལ་ཇ་འཐུང་ས་དང་ཀ་ཧྥེ་གཅིག་བསྡད་ཡོད་ར། ཁ་ལག་ཟ་ས་ཀ་ཧྥེ་གཅིག་བསྡད་ཡོད། དེ་ཚོ་ལ་ཁ་ལག་ཉོ་ས་ཌའི་ནིང་ཧོལ་མ་རེད། ཌའི་ནིང་ཧོལ་མ་རེད་ལ། ཁ་ལག་ཉོ་ས་ཟེར། འདི་ཨིན་ཇི་ནི་རིང་ཀུ་ཝ་ཌི་བྱས། དེ་སི་ད་ཀེམ་པས་དཔེ་ཆེན་པོ་འདུག་ད་ང་ཚོ་ཡང་འགྲོ་བསྡད་དོ། ནང་སུ་འཛུལ་ཡ། ལེང་གུ་ཨེཇ་འདི་ཚོ་མ་རྒྱ་ར། ལེང་གུ་ཨེཇ་དང་སེག་ཤན་སེག་ཤན་ཡོད། ཨོ། ཁ་ལ་རེ་གྲུ་བཞི་ར་པར་ཊི་དེ། སེག་ཤན་གཅིག་ལེང་གུ་ཨེཇ་ཀོར་ནར། གཅིག་མེཐ་ཀོར་ནར། གཅིག་ཇི་ཨོ་ལོ་ཇི་ཀོར་ནར་འདུག་གཅིག་ཧིས་ཊི་རི་ཀོར་ནར་བྱས། དཀྱིལ་མ་དེ་ཚོ་ལ་རི་ལི་ཇི་ཡས་སི་ཊ་ཌིས་དང་སོ་ཤལ་སའེན་སི་ཧིའུ་མ་ནི་ཊིས་དེ་ཚོ་ཡ། མང་པོ་ཕེ་ཀོ་ནང་རང་ཚུགས། ད་དེ་ཟེར་རོ་ན་འདི་ཀོ་ལེཇ་འདྲ་བོ་མི་འདུག་ད་ཟ་ཁང་དང་རི་ཟོར་འདྲ་བོ་འདུག་ད། ད་རྣམ་པ་ཚོ་སློབ་སྦྱོང་ཡག་པོ་གནང་རོགས་གནང་། སྤུ་གུ་འདི་ཚོ་ལ་ཨིན་ཀ་རེཇ་གནང་རོགས་གནང་། གཞུག་མ་དེ་ང་ཚོ་བོད་པ་སྤུ་གུ་འདི་ཚོ་ཕེབས་ཐུབ་ན། ད་ལྟ་བོད་པ་སྤུ་གུ་མང་ཆེ་དེ་ཕེབས་མཁན་འདི་ཚོ་པོར་ཊ་ལེན་ནས་རེད་ཤག་ད་པོར་ཊ་ལེན་ནས་ཕེབས་མཁན་དཔེ་མང་པོ་འདུག་དོ། ད་ང་ཚོ་དེ་དཔེ་སྙིང་རྗེ་པོ་བྱས་ར། རི་ཟོར་འདྲ་བོ་རེད་ཤག་མི་དེ་ཡོད་ཨ། ཁ་ལ་ལི་ལན་སི་ཊན་ཕོར་ཌི་དང་ཇེམ་སི་ཊན་ཕོར་ཌི། ཇེམ་སི་ཊན་ཕོར་ཌི་དཔེ་ཁ་ལ་རེད། ཆོས་ལ་དེ་ཡོད་ཙམ་གྱིས་དེ་ལ་ཅར་ཆི་ཡིན་གཅིག་མིན་གཅིག་ཅིག་དགོས་ལ། ཨ་ལེ། ཨ་ནི་སན་ཕ་རན་སིས་ཀོ་དེ་དེ་བ་གཡས་གཡོན་ལ་ས་ཡོམ་མང་པོ་རྒྱག་པ་ར། ས་ཡོམ་རྒྱག་ནས་ཅར་ཆི་དེ་ཐར་ལུག་ཨ་ནི་མགོ་ནས་བཟོས་ཨ་ནི་བྱས་ཡོད། ཐར་རི་སི་ཊོར་བྱས་ཡོད། ཨོ་ཁེ། ཝའོ། དེ། དེ་ག་རེ། དེ་ཧུ་ཝར་ཊ་ཝར་བྱས། ང་ད་ལྟ་ཡོད་ས་དེ་ལ་མེན་ཀུ་ཝ་ཌི་ལ་ལུག་ར། ད་ལྟ་ལ་ཡ་ག་ལ་རེད། ག་ལ་རེད། འདི་ཚོ་ཚང་མ་དེ་ཚུགས་པ་ར། དེ་དཀྱིལ་མ་དེ་ལ་དེ་མེ་མོ་རི་ཡལ་ཅར་ཆི་ཕེ་དེ་ཅར་ཆི་ར། ཡ་ཡ། ཨ་ནི་པཱམ་ཊི་རི་འདི་ར་ཕྱི་ལོགས་ནས་ཁྱོང་གི་རེད་གསུང་གི། ཁོང་ཚོས་གསུང་ཡ་བྱས་ན་པཱམ་ཊི་རི་འདི་ཀ་ལི་ཧྥོར་ནི་ཡ་གི་དང་སེ་འདི་གཡོན་ལ་མང་པོ་མེད་ས་ར། ཕྱི་ལོགས་ནས་ཁྱོང་ར། ཨ་ནི་ཆུ་མང་པོ་བླུགས་ཁྱེར་གྱི་ཡོད་ས་རེད། ཨ་ནི་ཁོང་ཚོ་ད་སི་ཊན་ཕོར་ཌི་ལ་མང་ཆེ་པཱམ་ཊི་རི་ལ་ཡ་འདི་མང་པོ་ཡོད་ལ་འདྲ། པཱམ་ཊི་རི་འདི་ཚོ་ལམ་སང་གཅིག་འདི་ཤི་བ་དང་འདི་བྱེད་ཀྱི་ཡོད་ན་ལམ་སང་ཁོང་ཚོ་གསར་པ་བཏབ་ཀྱི་རེད་གསུང་གི། ད་སི་ཊན་ཕོར་ཌི་གི་བཙུགས་མཁན་དེ་ཚོ་ག་ལ་ལི་ལན་སི་ཊན་ཕོར་ཌི་ལ་ཡ་ཅིག་སྔོན་མ་ཀ་ལི་ཧྥོར་ནི་ཡ་གི་ག་བར་ནར་ཡ་ཅིག་རེད། སེ་ནེ་ཊར་ཡ་ཅིག་རེད། དཔེ་ག་ལ་རེད། པེ་ཤ་མང་པོ་ཡོད་རྒྱུ་མི་ཅིག་དང་སྐྱེ་དམན་དེ་ཇེན་སི་ཊན་ཕོར་ཌི་ལ་ཡ་སྐྱེ་དམན་ཞིག་ཡོད་ར། སྐྱེ་དམན་དེ་ཇེན་སི་ཊན་ཕོར་ཌི་དེ་དཔེ་ཆོས་ལ་ཤུགས་ཆེན་པོ་དེ་བཞིན་ཉིན་མོ་ཡིན་གཅིག་མིན་གཅིག་ཀེམ་པས་ལ་ཅར་ཆི་དགོས་ལ་ཡོད་ས་ར། འོ་དེ་བཞིན་དང་པོ་བཙུགས། དེ་ནས་ཀ་ལི་ཧྥོར་ནི་ཡ་དེ་ས་ཡོམ་མང་པོ་རྒྱག་གི་ཡོད་ར། ས་ཡོམ་རྒྱག་ཡང་ལུག་ཡང་ཁོ་ཚོ་གོ་ནས་རི་སི་ཊོར་བྱེད་ཀྱི་ཡོད་འདྲ་རེད། ཡིན་ནའི་ཁོ་ཚོས་ག་རེ་བྱུང་ལབ་ན་ཇེན་སི་ཊན་ཕོར་ཌི་དང་ལི་ལན་སི་ཊན་ཕོར་ཌི་ལ་སྤུ་གུ་ཞིག་ཡོད་ར། ལི་ལན་སི་ཊན་ཕོར་ཌི་ཇུ་ནི་ཡར། ཁོ་ལོ་13་ཡིན་ན་14་ཡིན་ན་གང་ཡིན་ཅིག་གྲོངས་ར། སོ་ཁོས་ཀྱི་མེ་མོ་རི་ཐོག་ལ་ཡུ་ནི་ཝར་སི་ཊི་བཙུགས་ཡོད་འགྲོ། ཨ་ལེ། འདི་གསར་པ་བཞེངས་སོང་། ང་ཚོ་ལ་འདི་ཚང་མ་སི་ཊན་ཕོར་ཌི་སི་ཊན་ཕོར་ཌི་ལབ་པ་ར་ཡུ་ནི་ཝར་སི་ཊི། ཡིན་ནའི་དངོས་གནས་བྱས་ན་ལི་ལན་སི་ཊན་ཕོར་ཌི་ཇུ་ནི་ཡར་ཡུ་ནི་ཝར་སི་ཊི། ཨེ་ཡ་བྲིས་ཡ་ལ་ལི་ལན་སི་ཊན་ཕོར་ཌི་བྲིས་ཡོད་རེད། ཁྱོད་ཚོ་གི་སློབ་གྲྭ་གི་འདི་ལ་གི། ལ་ད་མི་ཚོ་མང་ཆེ་སི་ཊན་ཕོར་ཌི་སི་ཊན་ཕོར་ཌི་ལབ་ཡ་བདེ་བོ་ད། ཡིན་ནའི་ལའིཀ་དངོས་གནས་བྱས་ན་ཕྲུ་གུ་གྲོངས་རྒྱུ་དོན་ལ་འདི་བཙུགས་རྒྱུ་རེད་ད། Okay, this is something new for us too. ད་འདི་བིལ་ཌིང་འདི་ཚོ་གཟིགས་རོགས་གནང་། ཨར་ཀི་ཊེག་ལས་ཀ་དཔེ་ཡག་པོ་བྱས་ཤག་རེད། Wow. Out of the world, man, out of the world. འདི་ག་རེད། འདི་ཚོ་སྐབས་ཤོར། ཨ་རེ་འདི་ལ་འགྲེལ་བཤད་འདྲ་བོ་ཡོད་མ་རེད། འགྲེལ་བཤད་ཨ་ཅག་ཀློག་ན་འགྲིག་གི། ཨེ་འདི་ཀློག་ཡ་ཡོད་རེད་གསུངས་སོང་། རྣམ་པ་ཚོ་ངས་འདི་པར་ཞིག་རྒྱག་གོ། དེ་སྲིད་ད། The workers of Calais. Oh, this is also Rodin. Rodin ལབ་ན། མཱ་སི་འགྲོ་ན་ཡ་རོ་ཌན་གི་སི་ཀལ་ཅར་གར་ཌན་ཆེན་པོ་ཞིག་ཡོད་ར། འོན་ཏེ་དེ་ཡོད་རེད། ཁོང་ཚོ་ང་ཚོ་དེ་ལ་ཨར་ཊི་མིའུ་ཛི་ཡམ་ཅིག་ཡོད་ར། ཀན་ཊར་ཨར་ཊི་མིའུ་ཛི་ཡམ། ཁོང་ཚོ་ལ་རོ་ཌན་གི་ཀོ་ལེག་ཤན་ཡོད། ཨོ་ཁེ། ད་རོ་ཌན་གི་ཀོ་ལེག་ཤན་ཡོད་ལ་སོ། དེ་ཟེར་རོ་ན་མེ་ཏོག་དཔེ་ཡག་པོ་སྐྱེས་ཤག་གནམ་གཤིས་ཡག་ག་རྩྭ་དེ་ཚོ་ཚང་མ་ལྗང་གུ་རེད་འདུག་སའི་ཀོ་ལོ་ཇི། ཨ་ལེ་དེ་ཧིས་ཊི་རི་བྱས་ར། ཨ་ནི་འདི་སའི་ཀོ་ལོ་ཇི་དང་དེ་ཚོ་རེད་ལ་སོ། དེ་རོ་ཌན་གི་སི་ཀལ་ཅར་དཔེ་མང་པོ་ཡོད་ལ་སོ། ཨ་ནི་ཁ་ཤས་ཀྱིས་ཌོ་ནེཊ་བྱེད་ཀྱི་ཡོད་ད། འདི་རེད་ཤག་འདི་སློབ་གྲྭ་འདྲ་བོ་མི་འདུག་ད། ཟ་ཁང་རྫིག་པོ་འདྲ་བོ་ཅིག་འདུག་ད། སི་ད་ཀེམ་པས་འདི་འདི་འདྲ་ཀེམ་པས་ང་མཐོང་མི་འདུག་ད་འདི་འདུག་ཕལ་ཆེར་འདི་པམ་སི་ཊི་རིཊ་ཡིན་ས་རེད་ཁོང་ཚོ་གི། ས་ཆ་འདི་ལ་ཨོ་ཝལ་ཟེར་གྱི་ཡོད། སི་ད། ས་ཆ་ཚང་མ་སྒོ་ང་བཟོ་ལྟ་འདྲ་བོ་ཞིག་ཡོད་སོང་། འདི་ཨོ་ཝལ་འདྲ་བོ་ཞིག་རེད། སི་ད་སི་ཊན་ཕོར་ཌི་ལ་འདི་འདིར་དོ། སྐད་གྲགས་ཚ་བོ་འདུག་ང་ཚོ་བོད་པ་ཕྲུ་གུ་དཔེ་མང་པོ་ཡོད་འདུག་ད། We are proud of you all. དེ་ཟེར་རོ་ན། གནམ་གཤིས་དཔེ་ཡག་པོ་བྱས། ད་ཕའི་ནལ་ལི་སི་ཊན་ཕོར་ཌི་སླེབས་སོང་། ཁ་སང་ནས་འགྲོ་གི་འགྲོ་གི་ལ་འགྲོ་ཡ་རག་མ་སོང་། ད་གནམ་གཤིས་ཏིས་ཌ་རའིབ་བྱེད་དགོས་འདུག but we are here. Luckily, སི་ཊན་ཕོར་ཌི་འགྲོ་མྱོང་རྒྱུ་གི་ཁོང་ཕྲུ་གུ་དེ་ཚོ་འགྲེལ་བཤད་རྒྱག་གི་འདུག་འདི་དཔེ་ཡག་པོ་འདུག་ཨ་ནི་བོད་པ་ཕྲུ་གུ་དེ་ཚོ་དེ་ནས་ཐོན་བྱས་ནས་དཔེ་ཡག་པོ་རེད་འདུག་ད་འདི་ཊུ་རིསི་སི་པོཊ་འདྲ་བོ་འདུག་ཊུ་རིསི་དཔེ་མང་པོ་འདུག་སྔོན་མ་འདྲ་བོ་ཡིན་ན་རྒྱ་མི་དང་དེ་ཚོ་བྷས་དང་བྷས་ཞོན་ནས་དེ་ལྟ་ག་ཡོང་གི་ཡོད་ས་ར། ཨ་ནི་འདི་རྗེས་ལ་ད་ལྟ་པེན་ཌེ་མིག་རྗེས་ལ་སྒོ་བརྒྱབ་ཤག་ཡོང་ཆོག་མ་རེད་ལབ་ཀྱི་འདུག་ད་རེས་སྟོང་པ་རེད་འདུག་ང་ཚོ་དེ་སྐོར་ར་རྒྱག་ནས་སླེབས་ཡོད། མི་དཔེ་མང་པོ་ཆེ་ཕྲུ་གུ་དེ་ཚོ་འདུག་ཕོ་གསར་དེ་ཚོ་འགྲོ་བསྡད་འདུག་ད་ཕོ་གསར་དེ་སུ་ཡིན་ན། ད་སི་ཊན་ཕོར་ཌི་ལ་སོ་སོ་སོ་གི་པོསི་ཊི་ཨོ་ཕིས་ཡོད་རེད་གསུང་གི། ད་མེལ་བོག་སི་བྱས། ཕེ་ཌེག་སི་བྱས། སོ་སི་ཊན་ཕོར་ཌི་ལ་སོ་སོ་པོསི་ཊི་ཨོ་ཕིས་ཡོད་ལ་སོ། དཔེ་རེད། ཞེ་པོ་ཅིག་རེད་འདུག་དོ། འདི་སི་ད་ད་ཀེམ་པས། ད་སྐུ་མཁྱེན་འདིའི་སྐོར་ལ་འགྲེལ་བཤད་ཅིག་སྐྱོན་རོགས་གནང་། འདི་ཧུ་ཝར་ཊ་ཝར་རེད་ར། ཕར་ཕྱོགས་སའིཌ་ལ་དེ་པབ་ལིག་པོ་ལི་སི་ཐིང་ཊེང་ཅིག་ཡོད་ར། སི་ཊན་ཕོར་ཌི་མཉམ་དུ་ཨེ་ཕི་ལི་ཨེ་ཊེཌ་རེད། ཡིན་ནའི་ག་ལ་རེད། སི་ཊན་ཕོར་ཌི་རང་གི་མེད་པ་ཙམ་ཡིན། སྔོན་མ་པྲེ་སི་ཌེན་ཊི་ཧར་བར་ཊི་ཧུ་ཝར་གྱིས་ཕའུན་ཌི་བྱེད་རྒྱུ་ཡིན། ད་it's about like public policy, war, poverty, economic policy. And འདི་ཚོའི་ཊ་ཝར་དེ་ལ་ཨར་ཀའིབ་སི་འདི་ཚོ་ཡོད་ར། ཨ་ལེ། Very good. Thank you for all the information. སི་ཊན་ཕོར་ཌི་སྐོར་ར་རྒྱག་བསྡད་འདུག་དེ་བིལ་ཌིང་ཟེར་གི་འདུག་ད་བང་དེ་ནི་སྐོར་ར་རྒྱག་གི་ཡོད་འདུག་རྣམ་པ་ཚོ། ཀེམ་པས་དཔེ་ཆེན་པོ་འདུག་ཕལ་ཆེར་ཆུ་ཚོད་ཁ་ཤས་འགོར་ས་རེད། ང་ཚོ་སེག་ཤན་རེ་རེ་སྐོར་ར་རྒྱག་ཡིན་པ། དེ་སི་ཊན་ཕོར་ཌི་ཡུ་ནི་ཝར་སི་ཊི་གི་ཌའི་རེག་ཊོ་རི་དཔེ་ཆེན་པོ་འདུག་འོ་ཙི། ཝའོ། དེ་མེབ་སི་ད། དཔེ་ཆེན་པོ་འདུག་དོ། Here's the directory. So this is the Graduate School of Business. ཁོང་ཚོ་ད་Graduate School ལ་བོད་ཡིག་ནང་ག་ལ་མཐོ་རིམ་སློབ་གྲྭ་ཡིན། འདི་མཐོ་རིམ་ར་ཡིན་ད། འོ་དེ་ལ་འགྲིག་ད་འདི་བི་ཛི་ནེ་སི་སློབ་གྲྭ་དེ་ཏིས་ག་ལ་རེད། ཁོང་ཚོ་དེ་ཆེན་པོ་ཡོད་ར། སི་ཊན་ཕོར་ཌི་ལ་བི་ཛི་ནེ་སི་ཨེ་སོ་སི་ཨེ་ཤན་མང་པོ་ཡོད་ར། འདི་ཨོ་ཌི་ཊོ་རི་ཡམ་ཆེན་པོ་ཅིག་བྱས། ཨེན་དེ་ལ་ཁ་ཧྥེ་བྱས་ཡོད་ར། ཁོང་ཚོ་ལ་ཌའི་ནིང་ཧོལ་འདྲ་བོ་བྱས་ཡོད་རེད། ཚང་མ་ག་ལ་རེད། ཀི་ལ་སི་རུམ་འདྲ་བོ་རེད། ཨ་ལས་འཛིན་གྲྭ་རེད་པས། ཝའོ། འདི་བཞུགས་ས་དེ་ཚོ་དཔེ་ཡག་པོ་འདུག་འདི་ཚོ་རྟག་པར་ཡོད་པ་ར། ཡོད་ཡོད་པ་ར། ཝའོ། དེ་སྲིད་ད། སློབ་སྦྱོང་བྱེད་ བྱེད་མཁན་ཡོད་ན་དེ་ཕེབས་ན་འགྲིག་འདུག་དོ། བཞུགས་ས་འདི་དཔེ་ཡག་པོ་འདུག་དོ། It's amazing, man. དེ་ཟི་རོ་ན་དེ་སྤུ་གུ་དེ་ཚོ་གི་ཌོམ་རེད་ལ། ཀྲོ་ཡོན་ཧོལ། སྤུ་གུ་དེ་ཚོ་བསྡད་ས་ཨིན་འདྲའི་རྫིག་པོ་འདུག་དོ། ད་དེ་སྤུ་གུ་དེ་ཚོ་ཀིམ་ཏོ་ཧོ་སི་སི་ཀེཊ་བོཌ་རྩེད་དེ་བྱས། བཱ་སི་ཀེཊ་བོལ་ཀོར་ཊི་བྱས། བོ་ལི་བོལ་ཀོར་ཊི་བྱས། ཨ་ནི་འདི་ཁོང་ཚོ་གི་ཌའི་ནིང་ཧོལ་རེད་ཤག་ཌའི་ནིང་ཧོལ་ས་ཆ་ས་ཆ་ལ་འདུག་ད་ལྟ་འདི་རྒྱབ་ལོགས་ཀྱི་རུམ་འདི་ག་ཞིག་རེད་འདུག་ཌོམ་ག་ཞིག་ད་དེ་མེ་ཏོག་དཀར་པོ་དང་དམར་པོ་དེ་འདྲ་མང་པོ་འདུག་འདི་སི་ཊན་ཕོཌ་གི་ཚོན་ཁྲ་རེད་འདུག་ཁོང་ཚོ་ཡི་ཀ་ལར། འདི་ཟི་རོ་ན། So this is the iconic building. དེ་ཀིམ་ཏོ་ཧོ་འདུག་དོ། དེ་ལ་དེ་སྤང་ཡོད་ས་དེ་ལ་མ་ཡ་གྷི་རིན་ལབ་ཡོད་ར། སྤང་དེ་བསྡད་ས་ད་འདི་ཀྱུ་ཡོད་ར། གནམ་གཤིས་ཡག་པོ་ཡོད་ཙང་ན། ཕ་ཆོས་འདི་བིལ་ཌིང་འདི་གྷི་རིན་ལའི་བྷི་རི་ར། ང་ཚོ་ཀེམ་པ་སི་ནས་ལའི་བྷི་རི་ཆེ་ཐེན་འདིར། ང་ཚོ་ཀེམ་པ་སི་ལ་ལའི་བྷི་རི་ཁ་ཤས་ཡོད་ར། ཡིན་ནའི་ཆེ་ཤོས་ཡིན་པ། ཐའི་ལ་ཕའུན་ཊེན་ཅིག་འདུག་ཨ་ལེ། ཨན་དེ་ལ་ཀ་ཧྥེ་བྱས། ཨན་ད་འདི་ཡར་ཡོད་ན་ཡང་ཁྲིམས་སློབ་གྲྭ་ལས། ཨོ་ལོ་སི་ཀུལ་ར། ད་ལོ་སི་ཀུལ་ལ་འགྲོ་ཡ་ར། Okie dokie, let's go. ད་དེ་སི་ཊན་ཕོཌ་འགྲོ་དེ་ཡང་གི་སེག་ཤན་ལོགས་ཀ་ལོགས་ཀ་ལ་འཁྱམས་བསྡད་པ་དེ་གཟིགས་དོན་རྣམ་པ་ཚོ། འདི་རྒྱབ་ལོགས་དེ་འདི་རེད་ཤག School of Law། དེ་ཁོང་ཚོ་གི་ལོ་སེག་ཤན་འདི་འདི་རེད་འདུག་ཨ་ནི་ད་གོམ་པ་རྒྱག་འགྲོ་དེ་དཔེ་ཆེན་པོ་འདུག་ས་ཆ། གོམ་པ་དགའ་རུ་རྒྱག་ཡིན་འདུག་ད་འགྲོ་བསྡད་ཡོད། ད་དེ་ཞལ་ལག་མཆོད་ས་དང་ཚང་མ་འདུག་ཀ་ཧྥེ་ཊེ་རི་ཡ་མང་པོ་ཅིག་སྒོ་བརྒྱབ་འདུག་ར། But སེག་ཤན་ཁ་ཤས་སྒོ་ཕྱེ་ཤག་ཚོ་ཨ་ནི་ཞལ་ལག་ཅིག་ཞུ། ཨ་ནི་རྣམ་པ་ཚོ་སྟོན་གི། འདི་སུ་ཇོ་ཤོ་དེ་ཁྲིམས་ཀྱི་ལའི་བྷི་རི་བྱས། ཨན་དེ་ལ་ལོ་སི་ཀུལ་གྱི་ཊེ་རེ་སི་འདི་གང་ལ་ཅི་ཡོད་རེད་ད། ཨོ་ཁེ། འདི་ཚང་མ་ཁྲིམས་ཀྱི་སློབ་གྲྭ་གི་ཁ་པར་འཛིན་གྲྭ་ཚོགས་ས་དང་ཀ་ལ་སི་རུམ་འདི་ཚོ་ཚང་མ་འདི་ཡང་རེད་ར། ས་ཆ་དེ། ཨན་དེ་ལ་འདི་ཡང་ཁྲིམས་སློབ་གྲྭ་གི་བིལ་ཌིང་འདི་ལོ་སི་ཀུལ་ཊེ་རེ་སི་ལ་ཡོད། ལོ་སི་ཀུལ་ཊེ་རེ་སི་སྙིང་རྗེ་ལ་ཟེར་ར་ན། འདི་ཚང་མ་ལོ་སི་ཀུལ་ས་ཆ་རེད། ཨོ་ཁེ། ལོ་སེག་ཤན་འདི་ཆེན་པོ་འདུག་དོ། དེ། འདི་ནི་ཕ་ག་ལ་རེད། Graduate students བསྡད་ས་ཞིག་རེད། ང་ཚོ་དེ་ལ་མར་ཀེཊ་འགྲོ་བྱས་ཡར་གོ་སི་རི་སི་ཊོར་ཉོ་ས། ཨོ་ཉོ་ཆ་རྒྱག་ས་དེ་རང་ཡོད་ར། ཨོ་ཆུང་ཆུང་ཞིག་ཡོད། Oh, that's cool. དེ་ཤིང་ཏོག་ཁ་ཤས་དང་ཙག་ཏི་མི་དེ་ཟ་ཡ་དེ་ཚོ་ད་དེ་ཚོ་ཕེབས་ར་ར། ད་དེ་ང་ཚོ་བོད་པ་སྤུ་གུ་དཔེ་མང་པོ་འགྲོ་མཁན་འདུག་དོ་རྣམ་པ་ཚོ། We are so proud of them. ད་བོད་པ་སྤུ་གུ་མང་པོ་དེ་འདྲ་འགྲོ་ན་ཡག་པོ་འདུག་དེ་ཚོ་གཞོན་སྐྱེས་དེ་ཚོ་དཔེ་དཔེ་ཡག་པོ་བྱེད་ཀྱི་འདུག་དོ། Thank you. ཚང་མ་ལོ་ལ་ཐུགས་རྗེ་གནང་། དེ་སྲིད་ད། དེ་སྲིད་ད་ཁོ་རང་ཚོ་ལ་པོ་སི་ཊི་ཨོ་ཕི་སི་སོ་སོ་ལོགས་ཀ་འདུག་ཆེ་ཡ་ཅིག་འདུག་པོ་སི་ཊི་ཨོ་ཕི་སི། ང་ཚོ་ནང་གི་ཡོན་ལ་པོ་སི་ཊི་ཨོ་ཕི་སི་ཆུང་ཆུང་དེ་འདྲ་ཡོད་པ། ང་ཚོ་zip code, according to zip code. ཁོ་རང་ཚོ་རང་ལ་པོ་སི་ཊི་ཨོ་ཕི་སི་ཆེ་ཡ་ཅིག་འདུག་ད་རེས་ཊུ་རི་སི་ཊི་དཔེ་མང་པོ་ཕེབས་ཤག་ཨ་ནི་ཁོང་ཚོ་སམ་མར་པོ་རོ་གྷ་རམ་མང་པོ་ཅིག་འདུག་སམ་མར་པོ་རོ་གྷ་རམ་ཨེ་ཊེན་ཌི་བྱེད་མཁན་དང་དེ་འདྲ་མང་པོ་ཅིག་ཡོད་ས་རེད། ཨོ།